ཁང་གི་ཁ་བའི་མི་སྣ་ལ་གསན་གཟིགས་གནང་མཁན་རྣམ་པ་ཚོར་འཚམས་འདྲི་ཞུ། ང་ཁ་བའི་མི་སྣ་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ཐེངས་འདིའི་ཁ་བའི་མི་སྣ་ལེ་ཚན་དུ་བརྙན་པར་ཟིན་ཐོ་བ་བསྟན་འཛིན་རྒྱལ་མཚན་ལགས་གདན་འདྲེན་ཞུས་ཡོད། བསྟན་འཛིན་རྒྱལ་མཚན་ལགས་ཀྱིས་འདས་པའི་ལོ་ངོ་གཉིས་ལྷག་གི་རིང་ལ་ཡུ་ཊུབ་བརྒྱུད་ལམ་དུ་རྒྱ་གར་དུ་རྟེན་གཞི་བྱས་ཡོད་པའི་བོད་མི་བཙན་བྱོལ་བའི་འཚོ་གནས་གཙོས་པའི་བརྗོད་གཞི་ཕུན་སུམ་ཚོགས་པོ་ཞིག་བརྙན་པར་ཟིན་ཐོ་སྤེལ་ཏེ། བཙན་བྱོལ་བོད་མི་ཚོས་དགའ་མོས་ཆེན་པོ་བྱེད་གཞི་ཞིག་ཏུ་གྱུར་ཡོད་པ་མ་ཟད། ཁོང་གི་བརྙན་པར་ཟིན་ཐོ་ལ་ད་ལྟའི་བར་དུ་ལྟ་མཁན་གྱི་གྲངས་འབུམ་7ལྷག་དང་རྗེས་འཇུག་པ་7000ལྷག་འདུག་དེ་རིང་ང་ཚོས་བསྟན་འཛིན་རྒྱལ་མཚན་ལགས་དང་མཉམ་དུ་ཁོང་ཉིད་བརྙན་པར་ཟིན་ཐོ་བ་ཞིག་ཇི་ལྟར་གྱུར་བའི་བརྒྱུད་རིམ་གྱི་སྐོར་ལ་གླེང་མོལ་བྱ་གི་ཡིན། བསྟན་འཛིན་རྒྱལ་མཚན་ལགས་བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས། ཚེ་རིང་སྐྱིད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་དབྱིན་སྐད་ཀྱི་ནང་དུ་བི་ལོ་གར་ཞེས་འབོད་བཞིན་པ་གི་ད་བརྙན་པར་ཟིན་ཐོ་བ་ཞིག་བྱ་རྒྱུ་དེ་ལ་ཐོག་མ་ཁྱོད་རང་བསམ་བློ་འདྲ་བོ་ག་འདྲས་འཁོར་སོང་། ག་འདྲས་སེ་ཐག་གཅོད་བྱས་ཡིན། ད་དང་པོ་ངས་འདི་འགོ་མ་བཙུགས་གོང་ལ་ད་ལྟ་ཨ་རི་གི་རླུང་འཕྲིན་ཁང་གཟིགས་མཁན་ཚང་མ་ལོ་ལ་ནི་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་སི་ཊའིལ་ཐོག་ནས་བཀྲ་ཤིས་བདེ་ལེགས་ལབ་ཡ་ཡིན། སྤྱི་ཚོགས་ཁོ་རང་ནང་ལོགས་ལ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཁོ་རང་གཅིག་ཡོད་རེད་བ། གཅིག་ཡར་ཐོན་མཁན་དང་ཕྱག་ལས་རྒྱག་ཡ་དང་འདི་འདྲའི་རྐྱེན་གྱིས་ད་འདི་ང་རང་གི་སྔ་མ་དགེ་རྒན་ཅིག་ཡིན་པའི་ཆ་ནས་ཨ་ནི་ངེད་ཀྱི་འདི་ད་ངེད་ཀྱི་སློབ་ཕྲུག་འདི་ཚོ་ལ་མིག་དཔེ་ཅིག་ང་རང་ཅིག་བརྙན་པར་ཟིན་ཐོ་ཅིག་བཟོས་ནས་ཨ་ནི་སྤུ་གུ་འདི་ཚོ་ལ་ཅིག་སྟོན་ཡས་ཀྱི་འདི་འདྲའི་གི་ང་རང་ལ་ཅིག་བསམ་བློ་ཅིག་འཁོར་སོང་། ཨ་ནི་གཉིས་པ་འདི་ལ་ང་རང་ཚོའི་སྐད་ཡིག་འདི་ཧང་སང་ཕྱུག་པོ་ཡིན་དུས་སྐབས་སུ་ལ་ངས་དང་པོ་འདི་ངེད་ཀྱི་ད་ལྟ་སློབ་ཁྲིད་ཁོ་རང་གཞི་བཞག་ནས་ཨ་ནི་མ་ཡུ་ཊུབ་ནང་ལོགས་ལ་བླུགས་པའི་རོ། འདི་ལ་ཡང་ཞེ་དེ་གམ་གྱི་དགའ་མོས་བྱེད་མ་སོང་། མི་གི་ཅིག་རྒྱབ་སྐྱོར་དང་དེ་འདྲ་ཤུགས་ཆེན་པོ་སླེབས་མ་སོང་། འདི་གི་རྗེས་ནས་ཨ་ནི་ངེད་ཀྱི་ད་ལྟ་ང་ཚོ་འཚོ་བའི་ནང་ལོགས་ལ་མ་དཔེ་བཞག་ནས་ཨ་ནི་དུས་རྒྱུན་གྱི་སོ་སོ་གི་སྐད་ག་ཚོད་གཙང་མ་རྒྱག་ཐུབ་ཐུབ་རྒྱག་བྱས་ནས་འདི་འདྲའི་རེད། མ་བཟོས་དུས་སྐབས་སུ་ཨ་ནི་མང་པོ་གིས་ཅིག་དགའ་མོས་བྱེད་ཀྱི་འདུག་ར་བ། རེད། འོ་དེ་འདྲའི་འདྲ་བོ་ཅིག་རེད། ངས་འདི་འདྲའི་འགོ་བཙུགས་སྟངས་དེ། ཨ་ནི་དང་པོ་དེ་ལ་ད་ལྟ་མཁན་དེ་འདྲ་ཡོད་ཀྱི་མ་རེད་བ། ཡོད་མ་རེད་བ། འདི་དང་པོ་འདི་ངེད་ཀྱི་ཚེ་ངེད་འདི་ད་ལྟ་ངེད་ཀྱི་སབ་སི་ཀ་རའི་བར་གཅིག་ནས་བྱས་ནས་1000བར་དུ་ངས་ཁ་པར་ཁོ་རང་ནས་བཟོས་ཡིན། ལག་ཐོགས་ཁ་པར་ཁོ་རང་ནས་བཟོས་ཡིན། ཨ་ནི་བརྙན་ཐུང་དང་པོ་བླུགས་དུས་སྐབས་སུ་ལ་ཉི་མ་གཅིག་ལ་ད་ལྟ་བིའུ་18ཙམ། 17། 18། ཉི་མ་གཅིག་ལ་ ལྟ་མཁན། འོ། ལྟ་མཁན་གྱི་གྲངས་དེ། ལྟ་མཁན་ཡོད་མ་རེད། ཨ་ནི་འདི་སྐབས་སུ་རྒྱབ་སྐྱོར་རེད་དེ་གམ་སུ་རག་མ་སོང་། གཅིག་གིས་འཛིན་གྲྭ་སློབ་ཁྲིད་བྱེད་དགོས་འདྲ་བོ་ཅིག་སློབ་ཁྲིད་བྱེད་དགོས་འདྲ་བོ་ཅིག་མ་གཞི་གཅིག་དམིགས་བསལ་གྱི་གཅིག་གི་མི་དེ་ཚོ་གི་རྣ་བར་འགྲོ་ཡ་དང་མི་དེ་ཚོ་གི་གཅིག་སེམས་བཀུག་ཐུབ་མ་སོང་རེད་བ། འདི་གི་རྗེས་ལ་ངས་འོ་དེ་འདྲའི་འདྲ་བོ་ཅིག་འགོ་བཙུགས་ཡིན་ཚེ་རིང་སྐྱིད་ལགས། དུས་ཚོད་དམིགས་བསལ་བ་འདྲ་བོ་ཅིག་ལ་ཡ་བརྗོད་བྱ་དམིགས་བསལ་བ་དེ་འདྲའི་གདམ་གི་ཡོད་ན། ཁྱོད་ག་འདྲའི་འདྲ་བོ་གདམ་གི་ཡོད་དེ། འདི་ད་ཨེ་འདྲ་རེད་ཚེ་རིང་སྐྱིད་ལགས། ད་ང་ཚོ་གི་ངེད་ཀྱི་བརྙན་ཐུང་བཟོ་དུས་སྐབས་སུ་ད་དེ་རིང་ང་ཚོ་ས་ཆ་གཅིག་ལ་འགྲོ་ཡ་ཡིན་ན་འདི་སྔོན་ནས་ཁོ་རང་ངའི་ཀླད་པའི་ནང་ལོགས་ལ་དེ་རིང་བརྙན་ཐུང་དེ་འདྲའི་འདྲ་བོ་ཅིག་བཟོ་ཡ་ཡིན་ད་ཅིག་ས་ཆ་ཁོ་རང་ཆགས་ཀྱི་འདུག་ད་ང་རང་ཚོ་བསྡད་ས་སྦིར་འདྲ་བོ་ཆ་བཞག་པ་ཡང་དེ་ལ་ཅིག་མ་འདྲ་བ་ཅིག་ནམ་མཁའ་ལ་འཕུར་ཡ་གི་པེ་ར་གླ་ཌིང་ལ་སོགས་པ་ད་བྱེད་སྒོ་འདྲ་མི་འདྲ་ཡོད་རེད་བ། འོ་དེ་འདྲའི་འདྲ་བོ་ཅིག་གི་བཟོས་བཞག་ཡོད། ངས་དམིགས་བསལ་གྱི་ཡང་འདི་སྒང་ལ་ཅིག་གི་འཆར་གཞི་ཞིབ་ཞིབ་ངས་སྒྲིག་མེད། དུས་རྒྱུན་སོ་སོ་གི་འཚོ་བའི་ནང་ག་རེ་བྱེད་ཀྱི་ཡོད་དེ་མ་ད། དམངས་ལ་དུས་སྟོན་ན་ཁོ་རང་ཚོ་གི་ཅིག་གི་སྤྲོ་སྣང་འདྲ་བོ་བྱེད་ཀྱི་འདུག་མཐོང་རྒྱུ་ཅིག་ཡོད་རེད་བ། བརྙན་པར་གྱི་བརྗོད་བྱ་ག་འདྲ་གི་རིགས་ལ་དགའ་བྱེད་ཀྱི་འདུག་རེད་རེད། ད་འདི་འདྲ་རེད་ཤག་སྤྱིར་བཏང་ང་རང་ཚོ་གི་བོད་པའི་གི་ད་ལྟ་མི་དེ་ཅིག་གི་རྣ་བ་སྐྱིད་པོ་བསྡད་ཡ་ད་ཨ་ནི་རང་བཞིན་གྱི་ཅིག་གི་ཁ་ལག་རིགས་དང་འདི་འདྲའི་དགའ་བོ་ཡོད་རེད། ཨ་ནི་ཅིག་གི་ཕར་ཚུར་འཁྱམ་ཡ་དང་འདི་འདྲའི་གི་ཅིག་རང་བཞིན་ཅིག་ཡོད་དུས་སྐབས་སུ་ལ་ག་བ་འཛོམས་ནས་ཅིག་གཞས་བཏང་ཡ་དང་འདི་འདྲའི་གི་ཅིག་དགའ་བོ་ཡོད་དུས་སྐབས་སུ་ངེད་ཀྱིས་ད་ལྟ་བརྗོད་གཞི་མང་ཆེ་བ་ཅིག་ང་རང་ཚོ་ད་སོ་སོ་གི་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་ང་ཚོ་གི་དུས་རྒྱུན་གྱི་སོ་སོ་འཚོ་བའི་ནང་ལོགས་ལ་ཅིག་འཛོམས་དུས་སྐབས་སུ་ལ་ག་འདྲས་བྱེད་ཀྱི་ཡོད་མེད། ཨ་ནི་ང་རང་ཚོ་གི་བོད་པའི་ཁ་ལག་ག་འདྲས་ག་འདྲས་ཡོད་མེད་དང་། ངེད་ཀྱི་བརྒྱ་ཆ་60་70ལ་མང་ཆེ་ལྟ་མཁན་ཕྱི་རྒྱལ་ཁོ་རང་ཆགས་འགྲོ་གི་འདུག་ཕྱི་རྒྱལ་བ་ལབ་ན་མི་རིགས་གཞན་པ་རེད་པས། ཡང་ན་ཕྱི་རྒྱལ་ཡུལ་གྲུ་ཁག་ན་འཚོ་གནས་བྱེད་བཞིན་པའི་བོད་པ་རེད། ཨོ། ང་རང་ཚོ་བོད་པ་རང་བོད་པ་རང་། ངེད་ཀྱི་འདི་ནང་བོད་སྐད་རང་རྒྱག་གི་ཡོད་རེད། རེད། ཁོ་རང་ཚོ་ག་རེ་འདུག་ལབ་ན་ང་ཚོ་གི་ད་ཕྱི་རྒྱལ་ནང་ལོགས་ནས་བརྒྱ་ཆ་མང་ཆེ་བ་ཅིག་རྒྱ་གར་ནས་ཕར་ཕྱི་རྒྱལ་ལ་འགྲོ་མཁན་དེ་འདྲ་རེད་བ། རེད། དེ་འདྲ་ཡིན་དུས་སྐབས་ལ་ཨ་ནི་ཁོ་ཚོ་གི་ད་རྒྱ་གར་གྱི་ནང་ལོགས་ལ་སྔས་མ་བྱེད་དགོས་འགྲོ་ད་ས་ཆ་གི་མིག་ནང་ལ་ཤར་འགྲོ་ད་ཁོ་ཚོ་གི་འགོ་ནས་འགོ་ནས་རྒྱ་གར་ལ་སླེབས་ཐུབ་མི་འདུག་བ། དེ་ངེད་ཀྱི་བརྙན་པར་གྱི་འདིའི་ནང་ལོགས་ལ་ཨ་ནི་བོད་སྐད་རྒྱབ་པའི་གང་ཞིག་ལ་ཨ་ནི་རྒྱ་གར་གྱི་ས་ཆ་དེ་ཚོ་སྟོན། ཨ་ནི་རྒྱ་གར་ནང་ལོགས་ལ་ད་དྲན་གསོ་དེ་འདྲ་མང་པོ་ཡོད་རེད་བ། མ་ས་ཆ་དེ་ཚོ་མཐོང་ཨ་ནི་རང་བཞིན་གྱི་ཁོ་ཚོ་ཚོར་བ་མ་འདྲ་བ་ཅིག་སླེབས་ཀྱི་ཡོད་ས་རེད། ཚོར་བ་ཅིག་མ་འདྲ་བ་ཅིག་ཨ་ནི་ཨོ་ངེད་ཀྱི་ད་ལྟ་ཚོགས་ཞུགས་པ་ལབ་དགོས་ར་སབ་སི་ཀ་རའི་བར་མང་ཆེ་གིས་ད་ག་རང་ལབ་ཀྱི་འདུག་ཁྱོད་རང་མུ་མཐུད་ནས་བཟོས། ཨ་ནི་ང་ཚོ་ལ་དངོས་གནས་ཕན་ཐོགས་ཀྱི་འདུག་རྒྱ་གར་ལ་སླེབས་དགོས་སླེབས་དགོས་བསམ་གྱི་འདུག་ཨ་ནི་ཁྱོད་རང་གི་བརྙན་ཐུང་དེ་འདྲའི་ལྟ་དུས་སྐབས་སུ་དངོས་གནས་རྒྱ་གར་ལ་སླེབས་རྒྱུ་གི་སོ་སོ་གི་ཚོར་བ་ཤུགས་ཆེན་པོ་སླེབས་ཀྱི་འདུག་ཨ་ནི་དངོས་གནས་དཔེ་ཡག་པོ་འདུག་བསྟོད་བསྔགས་བྱེད་མཁན་མང་པོ་འདུག་དངོས་གནས་ང་རང་ཡིན་ནའི་བསྟོད་བསྔགས་བྱེད་དུས་སྐབས་སུ་ང་རང་གིས་ཅིག་ད་མུ་མཐུད་ནས་ཤུགས་རྒྱག་དགོས་བསམ་ཡས་བྱས་བ། རེད་རེད་རེད། ནང་མི་གི་འཚོ་གནས་མང་པོ་ཅིག་བསྟན་བཞག་འདུག་དཔེ་བཞག་ན་ཁྱོད་གཉེན་སྟོན་བྱེད་དུས་སྐབས་ཡིན་ན་འདྲ། དེ་ནས་ཅིག་ནང་མི་དེ་ཚོ་ནམ་རྒྱུན་འཛོམས་ཡོད་རྒྱུ་དང་ད་སྤྱིར་བཏང་དེ་འདྲའི་མང་པོ་འདུག་ད་བོད་པ་དེ་ཚོ་ནམ་རྒྱུན་ནང་མི་ལབ་དུས་སྐབས་ལ་ཁོ་རང་ཅིག་སྒེར་གྱི་ལོངས་སྤྱོད་འདྲ་བོ་ཡོད། དེ་ཕྱི་ལོགས་ལ་བསྟན་ཡ་དང་དེ་དུས་སུ་འཚེར་གི་རེད་བ། དེ་ཡིན་དུས་ད་ཁྱོད་རང་གིས་ཚང་མ་བསྟན་ཡོང་དུས་སྐབས་ལ་ནང་མི་དེ་ཚོ་འདོད་པ་བྱེད་ཀྱི་འདུག་ནང་མི་དེ་ཚོ་དང་པོ་ག་རེ་ལབ་ཀྱི་འདུག་རེད། སྤྱིར་བཏང་ད་ང་རང་ཚོ་ནང་མི་ལ་ནི་ང་རང་ཚོ་ང་ད་མི་ཚང་དེ་འདྲའི་རྫིག་པོ་དེ་འདྲ་གང་མེད། ཉམ་ཆུང་རང་ཡིན་རོ། ཨ་ནི་ང་ནང་བཞིན་གྱི་བོད་པ་མང་པོ་ཡོད་རེད། ཨ་ནི་ངའི་ཕ་མ་ཡང་དེ་འདྲའི་སློབ་སྦྱོང་ཨེ་འདྲ་ཡོད་མ་རེད། སློབ་སྦྱོང་ཞེ་པོ་ཞིག་ཡོད་མ་རེད། ངེད་ཀྱིས་པར་མང་པོ་རྒྱག་དུས་སྐབས་སུ་ཡང་མཚམས་རེ་མཚམས་རེ་ཡང་སྐྲ་ཟིང་གི་འདུག་ལོ་ཆེན་པོ་ཡིན་དུས་སྐབས་སུ་ལ་ཡང་ཅིག་དེ་འདྲའི་དམིགས་བསལ་གྱི་ང་ལ་དེ་འདྲའི་བཀག་སྡོམ་བྱས་ད་དེ་འདྲ་ཡོད་མ་རེད། ཁོ་རང་ཚོ་ཅིག་དེ་འདྲ་ཡོད་མ་རེད། ཨ་ནི་ཁ་སང་ད་ལྟ་ངེད་ཀྱིས་ནམ་རྒྱུན་དུ་བརྙན་ཐུང་དེ་འདྲ་བཟོས་སྡོད་ཀྱི་ཡོད་རེད། ད་ངའི་པཱ་ལགས་ལོ་ཆེན་པོ་རེད། ཨ་ནི་པཱ་ལགས་ཀྱིས་ད་ཁྱོད་པར་ཆས་དེ་ཁྱེར་ནས་ཡར་རྒྱུག་མར་རྒྱུག་ད་ག་རེ་བྱེད། ད་ཁ་སང་ད་ལྟ་VOAནང་ལོགས་ལ་ད་ལྟ་དག་སྣང་གི་བོད་ནང་སླེབས་རོ། དེ་དུས་སྐབས་སུ་གི་ཨ་ནི་པཱ་ལགས་ཀྱིས་ཨོ་ད་འགྲིག་ཤག་ཅིག་ཡོད་རོ། པཱ་ལགས་ཀྱིས་དགའ་སྣང་བྱས། ད་ཁྱོད་རང་གིས་ལས་ཀ་བྱས་དེ་དམངས་ལ་དེ་འབུར་ཐོན་ཤག་འགྲིག་ཤག་ལ་ཚོར་བ་དགའ་སྣང་བྱས་རོ། དེ་ང་རང་ལ་དངོས་གནས་དགའ་པོ་བྱུང་སོང་། ཨ་ནི་ཕ་མ་ལ་དངོས་གནས་ཅིག་འདོད་བློ་ཁེངས་པ་འདྲ་བོ་ཅིག་རེད་ཤག་ད་དེའི་དངུལ་སྤྲད་ནས་ཉོ་ཡ་ཡོད་མ་རེད་བ། ཕ་མ་དགའ་བ་ཡིན་ན་དེ་དངུལ་སྤྲད་ཉོ་ཡ་མ། འདི་དངོས་གནས་ཀྱི་ད་ང་རང་གི་ཅིག་ང་གཅིག་པོ་མ་རེད། ང་ལ་རྒྱབ་སྐྱོར་བྱེད་མཁན་ཧང་སང་མང་པོ་ཡོད། ཨ་ནི་འདི་ཆ་ཚང་ལ་ངས་ཐུགས་རྗེ་གནང་ལབ་ཡ་ཡིན། སྤྱིར་བཏང་གི་ཅིག་བརྒྱུད་ལམ་མང་པོ་ཅིག་གི་ནང་ལ་དབྱིན་སྐད་ཀྱི་ནང་ཡིན་ན་འདྲ། རྒྱ་སྐད་ཀྱི་ནང་ལ་ཡིན་ན་འདྲ། ད་བི་ལོ་གར་ཞུ་གི་འདུག་ད་ལྟ་བརྙན་པར་ཟིན་ཐོ་བ་དེ་ཧ་ལས་པ་མང་པོ་རེད། ཨ་ནི་མི་ཁ་ཤས་ད་ག་རེ་ལབ་དགོས་རེད། ད་ག་རང་བྱས་བྱས་འཚོ་བ་གི་ནང་ལ་ཡོང་སྒོ་ལབ་དགོས་རེད། ད་སོ་སོའི་ཨིན་ཁམ་ལབ་དགོས་ར། དཔེ་མང་ང་གསོག་ཐུབ་ཀྱི་ཡོད་རེད། ཁྱོད་རང་ལ་ཡ་ཡོང་སྒོ་དེ་འདྲའི་འདུག་ཡ། ཅིག་ཡུ་ཊུབ་གི་ནང་ལ་ཁྱབ་བསྒྲགས་ད་དེ་འདྲའི་བཏང་ཡོང་དུས་སྐབས་ལ་ཅིག་དེ་འདྲའི་འདུག་ཡ། ང་ད་ལྟ་ཡུ་ཊུབ་གི་ད་ལྟ་ཅིག་དངུལ་རག་ཡ་ཆོར་བ་འདི་རག་ཚར་ས་རེད། ད་ཟླ་བ་གཉིས་སུ་འགྲོ་གི་ཡོད། འོ་དེ་འདྲའི་འདྲ་བོ་རེད། སྤྱིར་བཏང་ཡང་ཧང་སང་ཞེ་པོ་ཞེ་པོ་ཡང་འདྲ་ཡོད་མ་རེད། ད་རྒྱ་གར་ནང་ལ་འདི་དཔེ་ཤུགས་ཆེན་པོ། ད་ང་རང་ཚོ་བོད་པའི་གཞོན་སྐྱེས་ནང་ལ་ད་འདི་དུས་ཚོད་རེད་ཤག་ད་ཡར་ལངས་ཡག་གི་དུས་ཚོད་འོ་འདི་ལབ་པ་བསམ་སོང་། རྗེས་འཇུག་པ་1000་ཙམ་ཡོང་རག་བར་དུ་ཁ་པར་རང་གི་སྒང་ནས་བྱས་ཡིན་གསུང་གི་འདུག་ཨ་ནི་ད་ལྟ་ད་འཕྲུལ་ཆས་ད་ཅིག་རེ་ཅིག་དུས་སུ་ཡར་རྒྱས་བཏང་ཡོད་ཀྱི་རོ། ལོ་གཉིས་ལྷག་ལ། རེད། ད་འདི་གཙོ་བོ་ད་ལྟ་ངེད་ཀྱི་ད་ང་རང་ཆ་བཞག་ན་ངེད་ཀྱི་ད་ལྟ་སྐྱེ་དམན་ལགས་རང་གི་མོ་རང་ཆ་བཞག་ན་དངོས་གནས་ང་ལ། ད་ང་གཉིས་ལོ་རྒས་མཉམ་དུ་རེད། ཨ་ནི་རྒྱབ་སྐྱོར་ཧང་སང་ཡ་རེད། ད་ངའི་ལག་པ་གཡས་པ་ལ་ནས་རེད། གཡོན་མ་ལ་ནས་མོ་རང་རང་རེད། ཨ་ནི་གང་ཅིའི་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་བྱེད་ཀྱི། མོ་རང་གིས་ད་ལྟ་ང་ཚོ་ང་རང་འདྲ་ཆ་བཞག་ན་སྔོན་མ་དགེ་རྒན་བྱེད་དུས་སྐབས་སུ་ཞེ་པོ་ཞིག་ཡོང་སྒོ་མེད། ཨ་ནི་ནང་ནས་ཅིག་འཕྲུལ་ཆས་པར་ཆས་ཀྱི་འཕྲུལ་ཆས་དེ་ཚོ་ཧང་སང་གོང་ཆེན་པོ་རེད། རེད་རེད་རེད། དཔེ་གོང་ཆེན་པོ་ཡིན་དུས་སྐབས་སུ་ཞེ་དྲག་ཞེ་དྲག་བྱེད་ཐུབ་མི་འདུག་མོ་རང་གི་ནང་མི་ཡོད་རེད་བ། འདི་གིས་ང་ལ་ཧང་སང་རྒྱབ་སྐྱོར་ཡོད། ད་པར་ཆས་ཉོས་ཡ་ནི་རེད། ཨ་ནི་ད་ག་ནང་བཞིན་གྱི་ད་གློག་ཀླད་ཀྱི་འཕྲུལ་ཆས། ངེད་ཀྱི་བརྙན་ཐུང་འདུག་ཡག་པོ་བཟོས་དུས་སྐབས་སུ་ཁོ་རང་ཚོའི་ངོས་ནས་ཅིག་ཡོད་རེད་བ། ད་ཁྱོད་རང་བརྙན་ཐུང་ཡག་པོ་དཔེ་བཟོ་གི་འདུག་ཁྱོད་རང་ལ་ཅ་ལག་ག་རེ་དགོས་ཅིག་ཡོད་རེད་བ། ནང་མིའི་རྒྱབ་སྐྱོར་ཡོད་རེད། མོ་རང་གི་ནང་མི་གི་ཧང་སང་རྒྱབ་སྐྱོར་ཡོད། འོ་འདི་བྱས། ཨ་ནི་མཉམ་དུ་ལ་ཨ་ནི་ངེད་ཀྱི་ད་ལྟ་ཚོགས་ཞུགས་པ་ཡོད་རེད་བ། སབ་སི་ཀ་རའི་བར། ཁོ་རང་ཚོ་ཡང་ངའི་བརྙན་ཐུང་བཟོ་དུས་སྐབས་སུ་ལ་ཡང་སྐབས་རེ་མང་ཆེ་ངས་ཕྱི་རྒྱལ་ཡོད་དུས་སྐབས་སུ་ལ། ཁྱོད་རང་ལ་ཅ་ལག་དགོས་ཡ་ག་རེ་འདུག་ཅ་ལག་གཅིག་དགོས་འདུག་གས། གཉིས་དགོས་འདུག་གས་ཅིག་ཡོད་རེད་བ། ཡང་དེ་འདྲའི་ཁོ་རང་ཚོ་རྒྱབ་སྐྱོར་ཧང་སང་ཡང་བྱེད་འདུག་ད་རྒྱབ་སྐྱོར་དེ་འདྲ་མེད་པ་ཡིན་ན་ཕལ་ཆེར་ད་ལྟ་འདི་གམ་ཡོད་མ་རེད། སོང་ཙང་ཨ་ནི་འོ་དེ་འདྲ་འགྲོ་རེད། ད་མཚམས་འདི་ནས་ང་ཚོས་བསྟན་འཛིན་རྒྱལ་མཚན་ལགས་ཀྱི་བརྙན་པར་ཟིན་ཐོ་གཅིག་གཟིགས་འབུལ་ཞུ་གི་ཡིན། འོ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་གི་འདི་མུག་པང་གི་འདི་བྱས་ཏེ་བཞི་པ་ཆགས་པ་རེད། ཁ་ལག་བཞི་པ། ཁྱོད་རང་ཚོ་གི་ད་ལྟ་ངའི་སབ་སི་ཀ་རའི་བར་དེ་ཚོ་ཀ་མེན་བྲིས་པ་ནང་བཞིན་གྱི་འདི་གཟིགས་པ་ཡིན་ན་ཀ་མེན་མང་པོ་སྤེལ་ཡོད་རེད། འདི་ག་བ་ག་ས་གཟིགས་དང་། ཨོ་ད་ང་ཚོ་ད་ལྟ་ག་པར་འགྲོ་ཡོད་ལབ་ན། ཨ་ནི་མོའི་གི་ད་ཨ་མྱེས་ལ་བོར་བ། ཨ་མྱེས་ཀྱི་ལོ་མང་པོ་སྔོན་ལ་ཨ་ནི་སྔོན་མ་བོད་པ་དེ་ཚོ་ལམ་ཁ་བཟོ་དུས་སྐབས་སུ་ལ་ཨ་ནི་འདི་བ་ལ་བསྡད་ཀྱི་ཡོད་ས་རེད། འོ་དེ་དུས་སྐབས་སུ་ལ་ཨ་ནི་རྡོ་སྒང་ལ་ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ལབ་ནི་རྡོ་གི་བརྐོས་རྒྱག་རྒྱུ་ཅིག་ཡོད་རེད། ཨ་ནི་འོ་འདི་ས་ཆ་དེ་ལ་སླེབས་སོང་ང་ཚོ། ཨ་ནི་འོ་འདི་ལ་ཨ་ནི་འདུག་བྱས་ནས་འགྲོ་ཡ་རེད། ཨ་ནི་ལྷན་རྒྱས་ཚང་མ་ཐུགས་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་། ཨ་ནི་དེ་རིང་གནམ་གཤིས་དེ་དངོས་གནས་ཡ་མཚན་ཞིག་འདུག་གནམ་གཤིས་ཧང་སང་ཡ་འདུག་ད་ཨ་ནི་ད་ཁོང་ཚོ་པར་རྒྱག་ནས་འཁོད་བསྡད་ཤག་སྟེ། གུ་རུ་མི་དེ་བོད་པ་འགྲོ་སོང་ནས་ད་རེས་སྒང་གི་ཨ་སོ་དྲག་པོ། ཟ་ལབ་ཤོ། གུ་རུ་རིན་པོ་ཆེ་གྲངས་མེད་གསུམ་བསྟིམས་ཚར་སོང་དེ་རིང་། Usha, कसको? गुरु रिम्पोछे कसको? གུ་རུ་རིན་པོ་ཆེ། Usha. ཁ་སང་ང་ཚོ་མུག་པང་ནང་ལ་ས་ཆ་ གེས་བྱེད་རྒྱུ་ཡིན། ཡིན་ནའི་མང་ཆེ་གི་ཁ་ཤས་ཀྱི་གར་ཞ་སྦག་སྦག་ཨ་ནི་མ་སུ་རི་ད་འདྲ་མི་འདྲ་ལབ་སོང་། ཡིན་ནའི་ཚང་མ་ནོར་སོང་། ང་ཚོ་དེ་རིང་པར་ཤཱལ་ལེག་ལ་འགྲོ་ཡ་རེད། ལྷན་རྒྱས་ཚོ་འདིར་གཟིགས་པ་ཡིན་ན་འདི་ནི་ནས་ཀི་ལོ་མི་ཊར་109་འདུག་སྔོན་ཆད་ན་ང་ཚོ་ཞོགས་ཀས་ཆུ་ཚོད་9་པ་ཐོན་ཡ་རེད། ཡིན་ནའི་ཡོང་མ་སོང་། ཆར་པ་བརྒྱབ་སོང་། ད་ད་ལྟ་ད་ཆར་པ་བརྒྱབ་ནའི་རེད། ཆུ་ལོག་བརྒྱབ་ནའི་རེད། ག་རེ་བརྒྱབ་ནའི་རེད། ང་ཚོ་ཐོན་ཡ་རེད། ཨ་ནི་འདི་བརྙན་ཐུང་འདི་འགོ་ནས་གཞུག་བར་དུ་གཟིགས་རོགས་བྱེད་ལབ་ཡིན། མུ་མཐུད་ནས་མ་རེད། ལགས་སོ། བཀྲ་ཤིས་བདེ་ལེགས། དེའི་ནང་ནས་ག་རེ་རག་ན་བསམ་གི་འདུག་ད་གཅིག་ད་དགའ་མོས་བྱེད་ཡ་གཅིག་བྱེད་རོགས། གཅིག་དེ་ཁྱོད་བརྙན་པར་ཟིན་ཐོ་དེ་གི་མི་མང་ལ་ག་རེ་ཕན་ཐོགས་ན་བསམ་གི་འདུག་ག་རེ་ལེན་ན་བསམ་གི་འདུག་རེད། མི་མང་ལ་ད་གཙོ་བོ་དེ་ངེད་ཀྱི་ད་ལྟ་འདི་བརྙན་ཐུང་འདི་གི་ནང་ལོགས་ལ་ད་ལྟ་སྲིད་དོན་གྱི་སྐོར་ལ་དེ་འདྲ་གང་ཡོད་མ་རེད། གཙོ་བོ་དེ་ང་རང་ཚོ་མི་མང་པོ་ཅིག་གིས་ད་ལྟ་ངེད་ཀྱི་ཚོགས་ཞུགས་པ་མང་ཆེ། ཁོ་རང་ཚོ་དེ་འདྲ་རེད་ད། ཅིག་གི་སྤྱི་ཚོགས་ཕྱི་རྒྱལ་ནང་བསྡད་མཁན་ཆ་བཞག་པ་ཡིན་ན་མང་ཆེ་གི་གཡས་གཡོན་ལ་མང་ཆེ་ད་ལྟ་ཨིན་ཇི་ཡོད་མཁན་དེ་འདྲ་རྐྱང་རྐྱང་རེད་ཤག་ཨིན་ཇི་ཡོད་བྱས་ཨ་ནི་བོད་པ་གཉིས་གསུམ་ཡོད་བྱས་ཨ་ནི་ཁོ་རང་ཚོ་ལྟ་དུས་སྐབས་སུ་ལ་ཁོ་ཚོ་ལ་ཅིག་གི་ཚོར་བ། སྤྲོ་སྣང་གི་ཚོར་བ་དང་། ཨ་ནི་མཉམ་དུ་ཨ་ནི་ང་ཚོའི་གི་ངའི་ལྟ་མཁན་མང་ཆེ་གཞོན་སྐྱེས་ཡིན་དུས་སྐབས་སུ་ལ་ང་ཚོའི་གི་སྐད་ཡིག་འདི་ཧང་སང་ཕྱུག་པོ་ཡིན་དུས་སྐབས་སུ་སྐད་ཡིག་ཁོ་རང་གི་ལ་ཅིག་གི་བཅོས་ནས་ད་ཅིག་ཡོད་རེད་བ། བསྲེས་ལྷད་མ་ཡིན་པ་བོད་སྐད་རང་ཁོ་རང་གི་བྱ་ཡ་ལ་འདི་སྒང་ལ་ཅིག་གི་འབུད་རྒྱག་ལབ་ནི་མི་འདུག་ཅིག་གི་ཤུགས་ཅིག་ཐེབས་ཐུབ་པ་ན་འདི་འདྲའི་ང་རང་གི་ཚོར་བ་ཞིག་འདུག་ལ། ལགས་སོ། ཨ་ནི་བསྟན་འཛིན་རྒྱལ་མཚན་ལགས། ད་ཨ་ནི་སྒང་ནས་བཤད་ཡིན། རྒྱ་སྐད་དང་དབྱིན་སྐད་དེ་ཚོ་དབྱིན་སྐད་ཀྱི་ནང་ལ་གཟིགས་པ་ཡིན་ན་ལྟ་མཁན་ཧ་ལས་པ་མང་པོ། ཨ་ནི་ཅིག་ཁྱབ་རྒྱ་ཡ་ཆེན་པོ་རེད་བ། ད་ཡིན་ན་ཡང་ཁྱོད་རང་གི་དཔེ་ད་བོད་སྐད་རང་གི་སྒང་ནས་འདི་འདྲའི་ད་འདས་པའི་ལོ་2་ལྷག་རིང་ལ་ཨུ་ཚུགས་བརྒྱབ་རེད། མ་འོངས་པ་ཡིན་ན་ཁྱོད་རང་གི་ཁེ་ཉིན་དྲ་ནང་གི་བོད་ནང་སོང་སོང་མུ་མཐུད་ནས་ད་ག་རང་བོད་སྐད་ནང་གསུང་གིན་གསུང་གི་འདུག་ཁྱེད་འདི་ག་རེ་བྱས་ནས་རྩ་ཆེན་པོ་མཐོང་གི་འདུག་རེད། ད་འདི་རེད། ང་རང་ཚོས་ངེད་ཀྱི་ཁ་སང་ངས་དྲ་ནང་གི་བོད་ནང་འདུག་མ་ལབ་ཡིན་རོ། ངའི་གྲོགས་པོ་དང་ངོ་ཤེས་པ་མང་ཆེ་ལབ་ཀྱི་འདུག་ཁྱེད་རང་ཚོ་ད་ལྟ་རྒྱ་གར་ནང་གཟིགས་པ་ན་རྒྱ་གར་སྐད་ཐོག་ནས་མ་ནམ་རྒྱུན་གྱི་ཟིན་ཐོ་བརྙན་ཐུང་གི་ཟིན་ཐོ་འདྲ་བཟོས་པ་ཡིན་ན་ཡག་པོ་ཡོད་རེད། རྒྱ་གར་སྐད་རྒྱབ་དབྱིན་ཇི་སྐད་རྒྱབ་ལྟ་མཁན་མང་ང་རག་གི་རེད། ཁྱོད་རང་རྒྱབ་སྐྱོར་བྱེད་མཁན་མང་ང་རག་གི་རེད། དེ་འདྲ་ལབ་ཀྱི་འདུག་ར། ཡིན་ནའི་ང་རང་ལ་ང་རང་ཚོའི་གི་སྐད་ཡིག་ཅིག་ཡོད་དུས་སྐབས་སུ་ལ། ཨ་ནི་མི་རིགས་གཅིག་ལ་སོ་སོ་སྐད་ཡིག་ཡོད་དུས་སྐབས་སུ་ལ་གཅིག་གི་སྤོབས་པ་སྐྱེ་ཡོད་པ། སྐད་ཡིག་འདི་ད་ག་སེ་དེ་འདྲ་མ་རེད། སྐད་ཡིག་ཧང་སང་ཕྱུག་པོ་གཏིང་ཟབ་པོ་དེ་འདྲ་ཡིན་དུས་སྐབས་སུ་ལ་ཨ་ནི་གཅིག་གི་སོ་སོ་ངོས་ནས་འདི་ག་ལ་ཤུགས་རྒྱག་ཡ་དང་སྐད་ཡིག་ཁོ་རང་ག་ལ་གཞི་བཞག་ནས་ཨ་ནི་མི་གཞོན་སྐྱེས་ལྟ་མཁན་མང་པོ་ཡོད་དུས་སྐབས་སུ་ལ་ཁོ་རང་ཚོ་ལ་གཅིག་གི་སྤྱི་ཚོགས་ཆུང་ཆུང་ཅིག་རང་བཞིན་གྱི་ཆགས་ཡ་རེད། ངའི་བརྙན་ཐུང་ནང་ལོགས་ལ་ངའི་གྲོགས་པོ་ཚང་མ་གཅིག་གི་བོད་སྐད་རྒྱག་ཡ་དང་གཅིག་སྤྱི་ཚོགས་ཁོ་རང་མཐུན་སྒྲིལ་བྱས། ཨ་ནི་འདི་ང་ཚོས་ཀྱི་མཚམས་མཚམས་ཨིན་ཇི་གཞས་མང་པོ་ཉན་བསྡད་ན་ཨིན་ཇི་སྐད་ཡག་པོ་ཤར་ཡ་ལབ་དང་ཨིན་ཇི་གི་ལྟད་མོ་ལྟ་ན་ཅིག་ལབ་ཡ་ཅིག་འདུག་ཨང་། ཁོར་ཡུག་ཅིག་བསྐྲུན་ཡ་རོ། ཁོར་ཡུག་ཅིག་བསྐྲུན་ཡ། རེད་རེད། འོ་ད་ག་རང་རེད། ལགས་སོ། ཨ་ནི་གཅིག་བསྟན་འཛིན་རྒྱལ་མཚན་ལགས། ད་ཁྱོད་རང་གི་སྤྱིར་བཏང་སྔོན་མ་དེ་ད་ལྟ་བརྙན་པར་དང་འདི་འདྲའི་གི་སྒང་ལ་སློབ་སྦྱོང་བྱས་མྱོང་ཡོད་མེད། ཨ་ནི་ལ་སོགས་པ་གི་ད་མི་ཚེའི་བརྒྱུད་རིམ་ཐུང་ཐུང་ཅིག་ངོ་སྤྲོད་གནང་དང་། རེད། ད་ང་རང་ཆ་བཞག་པ་ཡིན་ན་དམིགས་བསལ་གྱི་འདིའི་སྒང་ལ་སློབ་སྦྱོང་དེ་འདྲའི་བྱེད་བཞག་རྒྱུ་དེ་འདྲ་གང་ཡང་མེད། ང་ད་ལྟ་སྐྱེས་ས་དེ་ང་རང་སྦིར་གཞིས་ཆགས་ཁོ་རང་ནས་ཡིན། གོ་པལ་པུར་འཛིན་གྲྭ་12་ཐོན་པ་དང་ང་རང་ད་ལྟ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ད་ལྟ་ང་ཚོ་གི་སྦེང་ལོར་ལ་གཅིག་ཡོད་རེད། དེ་ནས་དགེ་རྒན་འོས་སྦྱོང་བྱས། ང་རང་ཚོ་གི་ད་ལྟ་དགེ་རྒན་འོས་སྦྱོང་བྱས་ནས་འདི་གི་རྗེས་ལ་ཨ་ནི་ད་བོད་ཁྱིམ་ནང་ལོགས་ཀྱི་ད་ཀྲིང་མོ་དེ་རྒྱུན་རིང་པོ་ཟ་དུས་སྐབས་སུ་ལ་ད་ཞབས་ཕྱི་ཞུ་ཡ་དུས་ཨ་ནི་བོད་ཁྱིམ་ཅོན་ཏ་ར་ལ་འདུག་འདི་བྱས། ངེད་ཀྱི་ད་དགེ་རྒན་གྱི་ད་ལས་ཀ་ལོ་5་རིང་ག་བྱས་ཡིན། འདི་དུས་སྐབས་སུ་ལ་ཧང་སང་ཉམས་མྱོང་མང་པོ་རག་སོང་། དགེ་རྒན་གྱི་ལས་ཀ་འདུག་བྱས། འདི་གི་རྗེས་ལ་ཨ་ནི་ནང་གི་ཅིག་དཀའ་ངལ་འདྲ་བོ་ཅིག་བྱས། ཨ་ནི་དགེ་རྒན་ལས་ཀ་བཞག་དགོས་ཁེལ་སོང་། ཨ་ནི་སོ་སོ་དེ་འདྲའི་ཆགས་སོང་རོ། དེ་ནི་བརྙན་པར་ཟིན་ཐོ་འགོ་བཙུགས་ཡིན་པ། རེད་རེད། འོ་འདུག་འགོ་བཙུགས་ཡིན། ལགས་སོ། ལགས་སོ། ཨ་ནི་ད་ཁྱོད་རང་མ་འོངས་པ་དམིགས་ཡུལ་དང་འཆར་གཞི་ག་རེ་ཡོད། དམིགས་བསལ་འཆར་གཞི་ལབ་ན་ད་ལྟ་དེ་འདྲའི་གིའུ་ཧང་སང་དེ་འདྲ་མེད། འཆར་གཞི་ད་ག་རེ་ད་ལྟ་ག་རེ་བྱེད་ཀྱི་ཡོད་པ་དེ་ངས་ཀྱི་མུ་མཐུད་བྱེད་ཀྱི་འཆར་གཞི་ཡོད། ག་རེ་འགྲོ་བསྡད་པ་ནང་བཞིན། ཨ་ནི་ངས་འདི་ཅིག་ལབ་དགོས་བསམ་སོང་། ད་ལྟ་ང་རང་ཚོ་ད་ལྟ་རྒྱ་གར་ནང་ལོགས་ལ་དེ་འདྲའི་བཟོ་མཁན་ཧང་སང་ཡོད་རེད། ཨ་ནི་བོད་པའི་ནང་ལ་ད་ལྟ་དེ་འདྲའི་ཉུང་ཤས་རེད་ཤག་ཡོད་ཡ་ཡོད་རེད། ད་ཉུང་ཤས་རེད། ཨ་ནི་ལོ་གསུམ་བཞི་ལོ་ལྔ་གི་རྗེས་ལ་ཧང་སང་མང་པོ་སླེབས་ཀྱི་རེད། འདི་དུས་ཐོན་པ་ཡིན་ན་ཡང་ཏོག་ཙམ་རྗེས་ལུས་ཐེབས་ཀྱི་རེད་ལབ་ཡ། ངས་བོད་པ་གཞོན་སྐྱེས་དེ་ཚོར་ད་ལྟ་ནས་འགོ་བཙུགས་རོགས་གནང་། ཁྱེད་རང་ག་རེ་ཡོད་ན་རྩལ་ག་རེ་ཡོད་ན་ད་ལྟ་ནས་འགོ་བཙུགས། ཡུ་ཊུབ་གི་སྡིངས་ཆ་ཧང་སང་སྤྲད་ཡོད་རེད། འདི་བེད་སྤྱོད་བྱས་ནས་ཨ་ནི་སོ་སོ་དུས་ཚོད་འཕྲོ་བརླག་མ་བཏང་བྱས་སོ་སོ་ག་རེ་ཤེས་ཀྱི་ཡོད་པ་དེ་མི་གཞན་པ་ལ་བསླབ། བརྒྱུད་ལམ་འདི་ཧང་སང་ཡང་མཐོང་གི་འདུག་ངེད་ཀྱི་སྡིངས་ཆ་འདི་བེད་སྤྱོད་བཏང་བ་ཡིན་ན་གཅིག་གིས་ཨ་ནི་ཡིན་གཅིག་མིན་གཅིག་སོ་སོ་ག་རེ་སྦྱང་ཡ་ཡིན་ན་ཟེར་ད་ཡུ་ཊུབ་ནང་ག་རེ་སྦྱང་སྦྱང་ཡོད། བརྙན་པར་གྱི་བཟོ་ཡ་དང་འདི་ངས་མང་ཆེ་བ་ཅིག་ངས་ཡུ་ཊུབ་ཁོ་རང་ལ་སྦྱང་བཞག་གི་ཡིན། དམིགས་བསལ་གྱི་ད་ལྟ་དུས་ཚོད་བཏང་ནས་ཕ་མའི་གི་དངུལ་འགྲོ་སོང་བཏང་ནས་འདི་འདྲའི་མཐོ་རིམ་སློབ་གྲྭ་འདི་འདྲའི་འགྲོ་བཞག་རྒྱུ་དེ་འདྲ་མེད། ང་རང་རང་གི་སོ་སོ་དབྱིངས་ཡོད་དུས་སྐབས་སུ་ལ་འདི་ག་ལ་འགྲོ་བཞག་རྒྱུ་ཅིག་ཡིན། ལགས་སོ་ལགས་སོ། ཨ་ནི་བསྟན་འཛིན་རྒྱལ་མཚན་ལགས། ད་དེ་རིང་ང་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་ཁྱོད་རང་ང་ཚོའི་ཁ་བའི་མི་སྣ་ལེ་ཚན་གྱི་ནང་ཕེབས་པ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ཚང་མ་ལོ་ལ་ནི་ངེད་ཀྱི་ད་ལྟ་རྒྱབ་སྐྱོར་བྱེད་མཁན་སབ་སི་ཀ་རའི་བར་ཚོགས་ཞུགས་ཚང་མ་ལོ་ལ་དམིགས་བསལ་གྱི་ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད་ལ། ཨ་ནི་ཚེ་རིང་སྐྱིད་ལགས་ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི། ལགས་སོ། ཨ་ནི་ཁ་བའི་མི་སྣ་ལེ་ཚན་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལེ་ཚན་རྗེས་མ་གི་ནང་བསྐྱར་དུ་མཇལ་ཡོང་།